རྣམ་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཚོ་དེ་བསྟན་འཛིན་སྒྲོལ་མ་དེབ་ཆུང་ཤོག་གྲངས་44་དེ་རེད་འདུག་བ། ད་དེ་རིང་འདི་མང་ཆེ་ཚང་མ་ཚིག་གསར་ཆགས་བསྡད་ཤག་དང་པོ་དོ་ཤར། SH ཤར། ཤ་ཨེར་ར་ཤར། ཤར་ལབ་ན་འོག་འཇུག་བྱས། Shoe polish། Shoe polish། ཤུ་ལ་ལྷམ་གོག་བྱས། པོ་ལིཤ་ལབ་ན་ད་ལྟ་འདི་ཕྱིས་ཡས་ཤིག་འདུག་བ། ལྷམ་རྩི་རེད་འདུག་བ། Shoe polish། དེ་ནས་ཤུས། ཤུས་ལབ་ན་ལྷམ་བྱས། དེ་ནས་ཤོཊ། ཤོཊ། ཤོཊ་ལབ་ན་ཨ་ནི་ད་ལྟ་འདི་གོས་ཐུང་ཡིན་ན་རེད། འོང་དུ་དེ་ཚོ་དེ་ཐུང་ཐུང་ཅིག་འདུག་བ། ཕྱེད་ཀ་འདྲ་པོ་ཞིག་འདུག་བ། འོང་དེ་རེད། དེ་ནས་སོགས། སོགས་ལབ་ན་རྐང་ཤུབས་བྱས། དེ་ནས་སོབ། SOAP། སོབ། སོབ་ལབ་ན་ཨ་ནི་ང་ཚོ་གི་ཡིག་ཚིགས་ལས་བྱེད་པ་འོང་དེ་ཁྲུས་རྫས། ཐར་མོས། ཐར་མོས། TH ཐ་ར་ཐ་ཨ་ར་ཐར་མ་ཨོ་སི། ཐར་མོས། ཐར་མོས་ལབ་ན་ང་ཚོ་ཇ་དམ་ལབ་ཡོད་ཡ། ཇ་ཚ་བོ་ཚོ་འདིའི་དོ་འོང་དེ་ནས་ཇ་དམ་བྱས། དེ་ནས་ཐྲེད། ཐྲེད། ཐ་ར་ཨེ་ད་ཐྲེད། ཐྲེད་ལབ་ན་སྐུད་པ་བྱས། དེ་ནས་ཊུཐ་བྷ་རཤ། ཊུཐ་བྷ་རཤ། ཊུཐ་ལབ་ན་སོ་བྱས། བྷ་རཤ་ལབ་ན་ད་ལྟ་ང་ཚོ་གི་ཧྲ་ཙི་ལབ་ཡོད་ར། འོང་དེ་ར། ཡིན་ནའི་ད་ལྟ་དེ་ཊུཐ་བྷ་རཤ་ལབ་ན་སོ་བཀྲུས་ལབ་ཡོད། སོ་བཀྲུས། དེ་ནས་ཊུཐ་པེསྟ། ཊུཐ་པེསྟ། ཊུཐ་ལབ་ན་སོ་བྱས། སྤྱིར་བཏང་པེསྟ་ལབ་ན་ང་ཚོ་གི་ད་ལྟ་འདི་རེད། སོ་སྨན་དེ་ཚོ་ཅིག་འདུག་བ། ག་རེ་མ། ང་ཚོ་སོ་སྨན་དེ་ཚོ་མར་བླུགས་དུས་ཅིག་ཆུ་རང་མིན་པ་བྱས་ཡང་ཅིག་ལྷབ་ལྷབ་རུ་ཅིག་ཡ། འོང་དེ་རེད། པེསྟ་ལབ་ན་སྤྱིར་བཏང་དེ་ལ་རེད། ད་ལྟ་ཊུཐ་པེསྟ་ལབ་ན་སོ་སྨན།